སྒོ་གསུམ་དགེ་ལ་སྦྱར་ཕྱིར་མིང་དང་དོན། མཐུན་པའི་བཤེས་ཤིག་རང་གི་དགེ་རྒན་དུ། བསྟེན་ནས་ཆོས་ཀྱི་བྱ་བ་མ་ལུས། རྩ་བར་མཐོང་སྟེ་བཀའ་བཞིན་སྒྲུབ་པ་ཡི། རྟེན་འབྲེལ་མགོ་ནས་འགྲིག་པར་གྱིས་ཤིག་ཨང་། ད་སོ་སོའི་གི་སྒོ་གསུམ་དུ་དགེ་བ་ལ་སྦྱར་དགོས་ན། ད་མིང་དང་དོན་མཐུན་པའི་དགེ་བའི་བཤེས་གཉེན་ཟིག་རང་གི་དགེ་རྒན་ན་བསྟེན་རྒྱུ་གལ་ཆེན་པོ་རེད་ཟེར་ནི་རེད། གང་རེད་ཟེར་ན། དགེ་བའི་བཤེས་གཉེན་ཟེར་རྒྱུ་དེ་ང་ཚོ་ལས་ད་ལོ་དང་ཡོན་ཏན་དང་ཉམས་མྱོང་དང་གང་ནས་ཡིན་ན་ཁོ་ཚོ་ལྷག་པ་ཡིན་ནི། ཁོ་ཚོའི་ཉམས་མྱོང་དང་ཁོ་ཚོའི་མཐོང་རྒྱ་དེ་བརྒྱུད་ནས་ད་ངེད་ཅག་གི་ཤེས་བྱ་རིག་པའི་གནས་ཧ་ར་འཇུག་ནས་འགྱོ་རྒྱུ་རེད་ཡ། དེ་དང་པོ་ང་ཚོ་འཛམ་གླིང་གི་ཁོར་ཡུག་གང་དང་གང་གི་སློབ་གསོ་སློབ་སྦྱོང་གང་ཡིན་ན་དགེ་བའི་བཤེས་གཉེན་གྱི་ཐབས་དང་མན་ངག་ལ་བརྟེན་ནས་ཁྲིད་ཀྱི་ཡོད་མཁན་ཟིག་མ་གཏོགས་གཅིག་ཡང་ཡོད་མ་རེད། རེད་དེ། དགེ་བའི་བཤེས་གཉེན་གྱི་ཐབས་དང་མན་ངག་གི་ཁྲིད་ནས་དགེ་བའི་བཤེས་གཉེན་གྱི་ཐབས་ལ་བརྟེན་ནས་མང་ཐོས་ལ་བརྩོན་པའི་ཆི་ཟིག་ཉིང་ཁུ་དེ་གང་རེད་ཟེར་ན། སོ་སོ་རང་ཉིད་ད་ཤེས་རབ་རང་ཚུགས་ཟིག་ཆགས་རྒྱུ་ད། སོ་སོ་རང་ཉིད་ད་རང་གི་ལྟ་བ་རྣམ་པར་དག་པ་ཟིག་ཆགས་རྒྱུའི་ཆེད་རེད། དེའི་ཚིག་གི་དང་པོ་དགེ་བའི་བཤེས་གཉེན་མིང་དོན་མཚུངས་པ་ཟིག་བསྟེན་རྒྱུ་དེ། ཆོས་ཀྱི་བྱ་བ་མ་ལུས་པའི་རྩ་བ་ཡིན། སྐབས་འདི་ནས་ཆོས་ཀྱི་བྱ་བ་མ་ལུས་པའི་རྩ་བ་ཡིན་ཟེར་ནི་གི་ཆོས་ཀྱི་བྱ་བ་འདི་ཐོས་བསམ་སློབ་གཉེར་ར་འཇུག་གི་ཡོད་ནི་རེད། ཐོས་བསམ་སློབ་གཉེར་ཟིག་གི་རྩ་བ་དེ་དགེ་རྒན་དགའ་ཟིག་ག་འཕྲད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ནི་རེད། དེ་གི་གཅིག་གི་ཆོས་གི་ནང་ནས་ཡིན་པ་དེ་ལ་ད་དཔེ་དང་དོན་དང་མང་མཚོན་རྒྱུ་ནི་རེད། ད་འཇིག་རྟེན་གི་ནང་ནས་ཡང་དེ་ཡིན་ནི་རེད། ཁ་སང་དེ་རིང་རྒྱ་ནག་ལྟ་བུ་ཟིག་ན་རྒྱ་ནག་གི་འདི་གི་སློབ་གསོ་འདི་མ་འགྲིག་ས་བོ་གང་རེད་ཟེར་ན། བྱིས་པའི་དུས་སུ་བློ་འབྱེད་ཀྱི་དགེ་རྒན་མེད་གི་ཟེར་ན་རྒྱ་ནག་གི་སློབ་གསོ་བ་ཐམས་ཅད་ཀྱི་འདིའི་སྟེང་ནས་བཤད་གི་ཡོད་ནི་རེད། དགེ་བའི་བཤེས་གཉེན་གྱི་བློ་འབྱེད་དུ་མྱི་དགེ་བློ་འབྱེད་བྱེད་ཐུབ་པའི་ཟེར་དགོས་ནི་ར། ད་བློ་རིག་དུས་སུ་སྨིན་དུ་འདུག་ན། དེའི་བློ་དེ་བློ་སྒོ་ཕྱེ་ཐུབ་གི་གི་དགེ་བའི་བཤེས་གཉེན་ཟིག་ག་འཕྲད་དང་མ་འཕྲད་དེ། མྱི་ཟིག་གི་སློབ་སྦྱོང་དང་ངེས་པ་དོན་གི་སློབ་སྦྱོང་རྣལ་མ་ཟིག་ག་ཆགས་མ་ཆགས་གི་རྩ་བ་རེད། དེའི་གི་ད་དགེ་རྒན་ཟེར་གི་འདུག་རྒྱུ་དེ་མྱི་ཟིག་གི་མི་ཚེ་གི་སློབ་སྦྱོང་གི་ནང་ནས་ཁོའི་གདན་ཐོབ་ངེས་ཅན་ཟིག་བཟུང་ཡོད་ནི་རེད་ར། གདན་ཐོབ་ངེས་ཅན་ཟིག་བཟུང་ཡོད་ནི་རེད། གལ་ཆེན་པོ་རེད། དེ་གྲུབ་ཆ་གལ་ཆེན་པོ་རེད། མྱི་ཟིག་གི་སློབ་སྦྱོང་གི་འཚོ་བ་འདིའི་ནང་ནས་དགེ་བའི་བཤེས་གཉེན་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ནི་རེད། དེ་འདྲའི་གི་ད་ཆོས་ཀྱི་བྱ་བ་མ་ལུས་པའི་རྩ་བར་མཐོང་ནས་ཟེར། ད་དགེ་རྒན་མ་བསྟེན་པ་ཟེར་དགོས་ར་བ། ཁོ་རང་སྟོབས་ཀྱི་རིག་པ་ཡོད། ད་ཁོ་དབུ་མ་ཡིན་ན་དགེ་རྒན་བསྟེན་ནི་མིན། ཕར་ཕྱིན་ཡིན་ན་རིག་པ་དགེ་རྒན་བསྟེན་ནི་མིན། ཁོ་འཇོན་ནི་ཡིན་ཟེར་ན། ཡོངས་ཁྱབ་རིན་ཐང་གི་ངོས་ནས་བལྟས་ན་ཁོ་གཅིག་བྱས་ན་རང་དབང་ཡིན་སྲིད་གི་རེད། རེད་དེ། འབྲས་བུ་གི་ཐོག་ནས་བལྟས་ན་དགེ་རྒན་མ་བསྟེན་པར། དང་པོ་དགེ་རྒན་གྱི་བློ་འབྱེད་ལ་རྩ་བ་ཉིད་ནས་མ་བརྟེན་པར་ཤེས་བྱའི་སྡེ་ཚན་གང་ཞིག་གི་ནང་ནས་ཁྱད་དུ་འཕགས་པའི་གྲུབ་འབྲས་ལོན་མཁན་ད་སྔ་འཛམ་བུ་གླིང་ལ་བྱུང་ཡོད་མེད་ཐེ་ཚོམ་རེད། ཕྱིན་ཆད་བྱུང་མི་བྱུང་ཡང་ཐེ་ཚོམ་རེད། དེའི་སོང་ཙང་གི་ང་ཚོ་དང་པོའི་སློབ་སྦྱོང་གི་གནས་སྐབས་གང་ནས་ཡིན་ན་དགེ་རྒན་ཟེར་རྒྱུ་དེ་བསྟེན། དགེ་རྒན་གྱི་མན་ངག་གསལ་བོ་ཡིན་ཉིན་དེ་སོ་སོའི་དབྱེ་ཞིབ་ཡིས་བརྟག་དཔྱད་ཡིས་ཞིབ་བསྡུར་ཡིས་དེའི་ནང་ནས་རང་གི་ཤེས་རབ་ཡར་ཨར་སྐྱེད་བལྟས་ན་ཆོག་ནི་རེད། དགེ་རྒན་གྱི་གསུང་གསུང་གཉིས་ཀ་ཚིག་གཅིག་ཀྱང་ངོ་བོའི་གནས་ལུགས་ཡང་དག་པ་ཡིན། སོ་སོའི་དེའི་ཟུར་ནས་གཞན་པ་ཟིག་མ་རེད་བསམ་ན་ཟེར་རྒྱུའི་སྤོབས་པ་མེད་ན་དེ་འདྲའི་ཟིག་རྩ་བ་ཉིད་ནས་དགོས་ནི་མ་རེད་ར། དགེ་རྒན་གྱི་མན་ངག་དེ་དགེ་རྒན་ང་ཚོ་ལས་བསླབ་བྱ་དང་ཆ་ཚང་གི་སྟེང་ནས་སློབ་སྦྱོང་དང་ཆ་ཚང་གི་སྟེང་ནས་གྲུབ་འབྲས་ངེས་ཅན་དང་ཉམས་མྱོང་ངེས་ཅན་ཡོད་དུས། ཁོང་གི་བསླབ་སྟོན་དང་ཁོང་གི་དཔེ་ཁྲིད་དང་དེ་དཔྱད་གཞི་གི་རིན་ཐང་ངེས་ཅན་ཟིག་ཡོད་པ་གཏན་འཁེལ་ཡིན་ནི་རེད། དེའི་སོང་ན་ད་དགེ་རྒན་དེ་དང་པོ་དེ་རིགས་བསྟེན་རྒྱུ་ཟིག་རེད། ཤེས་བྱ་དེ་ཡང་དག་པ་ཟིག་སྦྱང་བསམ་ན་དགེ་བའི་བཤེས་གཉེན་བསྟེན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་དེ་གསུངས་ནི་རེད། བཀའ་བཞིན་སྒྲུབ་པ་ཡི། རྟེན་འབྲེལ་མགོ་ནས་འགྲིག་པར་གྱིས་ཤིག་ཨང་ཟེར་རྒྱུ་དེ། ད་དགེ་བའི་བཤེས་གཉེན་ཟིག་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཟིག་ཡིན་ན་དེའི་སློབ་མ་དེ་སྒོ་གསུམ་ལེགས་ལམ་མ་འཇུག་རྒྱུའི་ཆེད་དུ་ཤུགས་རྒྱག་གི་ར་བ། ད་སློབ་སྦྱོང་ཡེད་དགོས་ནི་རེད། ཐོས་བསམ་རྣལ་མའི་ལས་ཡ་འཇུག་དགོས་ནི་རེད་ར། ད་ལུས་ངག་ཡིད་གསུམ་གྱི་སྟེང་ནས་བྱ་བ་རྣམ་པར་དག་པ་འཇུག་རྒྱུའི་ཆེད་དུ་སློབ་སྟོན་ཡིན་ན། དེ་གི་སློབ་སྟོན་དེ་ཉན་ན་ཡག་ནི་རེད། དགེ་རྒན་གྱི་བསླབ་བྱ་དེ་ཉན་ན་ཡག་ནི་རེད། དེ་མ་གཏོགས་སྐབས་འདི་ནས་བཀའ་བཞིན་སྒྲུབ་པ་ཡི་ཟེར་རྒྱུ་དེ། ད་ཅིག་ད་སྐྱེས་བུ་དམ་པ་གི་གསང་སྔགས་ཀྱི་བླ་སློབ་ཀྱི་བར་ད་པཎ་ཆེན་ནཱ་རོ་བ་དང་མི་ལ་བ། རྗེ་བཙུན་མི་ལ་དེ་ཚོའི་ད་རྣམ་ཐར་དེ་བསམ་གྱིས་མི་ཁྱབ་པ་རེད། ང་ཚོའི་བློ་ཡུལ་དུ་མི་ཤོང་རེད་ཨ། ང་ཚོའི་སྐྱེ་བོ་ཕལ་བ་གི་ནང་ནས་དགེ་བའི་བཤེས་གཉེན་ཆོས་བཞིན་ལེགས་པའི་ལམ་ལ་འཇུག་མཁན་གྱི་དགེ་བའི་བཤེས་གཉེན་གྱི་བཀའ་དེ་ཡང་དག་པར་བརྩིས་ན་རེད། དེ་མ་གཏོགས་ད་དགེ་རྒན་ཙམ་ཟིག་གི་མིང་བཟུང་ནས་དགེ་རྒན་ཙམ་ཞིག་ཡིན་པ་རྒྱུ་མཚན་འདི་བྱས་ནས་སྒོ་གསུམ་སྡུག་ལ་སྦྱར་མཁན་ཡིན་ན་དེ་སོ་སོའི་དོགས་སློང་དང་དགག་སྒྲུབ་བྱེད་ཆོག་ནི་རེད། དེ་ཨོ་ད་འདི་ད་དགེ་རྒན་གྱི་བཤད་ན་འདི་སྒོ་གསུམ་སྡུག་གི་ལམ་མ་འཇོག་གོ་གི། མི་དགེའི་ལམ་མ་ང་སྦྱོར་གི་བསམ་ནས་སོ་སོའི་དེའི་བཤད་པ་དེ་རྒྱབ་ཆོག་ནི་རེད་ཡ། སེམས་ལྡན་དགེ་བའི་བཤེས་གཉེན་གྱི་སྒོ་གསུམ་ལེགས་པའི་ལམ་དང་དེ་བཀུར་གི་ཡོད་མེད་དང་དགེ་རྒན་གྱི་གདམས་པ་དེ་སོ་སོའི་ཤེས་རབ་ཀྱི་ག་ལེ་ག་ལེ་ནར་ཆགས་ནི་དང་བསམ་བློ་བཏང་ཆོག་ནི་རེད། ད་གི་སྒོ་གསུམ་ལེགས་པའི་ལམ་ལ་འཇུག་མཁན་གྱི་དགེ་བའི་བཤེས་གཉེན་གྱི་བཀའ་དེ་བསྒྲུབས་ན་ད་དེ་མྱི་གི་འདྲ་ཟིག་ཡིན་ན་སྨིན་ན་ཐོག་མ་རྩ་བ་དེ་དེར་ཡག་པ་ཟིག་སྨིན་ནི་ཡོང་རྒྱུ་ཡིན་དག་གསུངས་ནི་རེད། དེ་ནས་ད།